ནི་དེ་ག་ས་བྱམས་སྨོན་ནང་ཡོད་པ་ནང་བཞིན། ངན་འགྲོའི་ལམ་ནི་བཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཞེས་གསུང་གི་འདུག་བ། དེ་རེད་རེད། སྲོག་གཅོད་སྤོང་ཡག་ཟེར་དེ་རང་རྒྱུ་མཚན་དུ་བྱས་ཏེ། ཨོ་ངས་སྡིག་པ་བསགས་ན་ངན་སོང་ལ་སྐྱེ་གི་རེད་བསམ་ནས་སྲོག་གཅོད་སྡོམ་ཡག་ཅིག། སྲོག་གཅོད་པའི་ཡུལ་དེ་རང་གི་སྲོག་ནང་བཞིན་རྩ་ཆེན་པོ་ཅིག་ལ་བརྩིས་ནས། ཨ་ཙི་ཡིས་ད་དེ་ལ་ངས་གནོད་པ་བྱས་ན་འགྲིག་གི་མ་རེད་བསམ་ནས་སྡོམ་ཡག་ཅིག་གི་ཀུན་སློང་གི་ཁྱད་པར་ཞེ་པོ་ཞིག་འདུག་ག། ད་སྤྱིར་བཏང་མི་གཅིག་གིས་ངས་མི་ཞིག་བསད་པ་ཡིན་ན་ང་ཁྲིམས་ལ་འགྲོ་གི་རེད་བསམ་ན། རྒྱུ་མཚན་ཐེབས་ཆག་ཐེབས་ཆག་རེད་པ། ད་དེ་ལས་ངས་གཞན་གྱི་སྲོག་བཅད་པ་ཡིན་ན། མི་ཞིག་བསད་པ་ཡིན་ན། ཨོ་ང་ལ་སྡིག་པ་ཡོང་གི་རེད་བསམ་པ་དེ་དེ་ལས་ཏོག་ཙམ་ཟབ་རུ་ཕྱིན་སོང་། ད་གཞན་རྒྱུ་མཚན་དུ་བྱས་ཏེ་སྲོག་གཅོད་སྡོམ་པ་དེ་ད་ཞེ་པོ་ཅིག་ནུས་པ་ཆེ་འདུག་ག། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱས་ཡོང་དུས་རང་ལས་གཞན་ལྷག་པར་ཞིག་ལ་བལྟས་ནས། རང་ལས་གཞན་བརྩེ་བ་དེ་འདྲའི་ཅིག་བསམ་བློ་བཏང་ནས་ཡོང་དུས་ཙང་ནས། སྲོག་གཅོད། མ་བྱིན་ལེན། བཙན་གཡེམ་དང་ལོག་གཡེམ། ཨེ་ནི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཚང་མ་ལོ་རང་བཞིན་གྱིས་ཁོ་སྡོམ་འགྲོ་གི་འདུག་ག། དེ་འདྲ་ཡིན་དུས་ཙང་ནས་ངན་འགྲོའི་ལམ་ནི་བཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། ད་རྒ་ཤི་མེད་པར་འདྲེན་བགྱིད་པའི། ད་ངན་སོང་ལས་ཐར་བའི། ངན་འགྲོ་ལས་ཐར་བའི་ཨེ་ནི་བདེ་འགྲོའི་ལུས་རྟེན་བདེ་བླག་ཏུ་ཐོབ་ཐུབ་ཡ། ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། ང་རས་ད་ག་རང་དྲན་གྱི་ཡོད། ང་ཤི་ཁ་ལྷ་མོ་དེ་ངས་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་ངས་མ་བརྗེད་པ་ཞིག་སྒོམ་བསམ་བསྡད་ཀྱི་ཡོད། བྱས་ཙང་ང་ཤི་ཁ་ལྷ་མོ་དེ་ལ་བྱང་ཆུབ་ཀྱི་སེམས་སྒོམ། སྟོང་ཉིད་ཀྱི་ལྟ་བ་སྒོམ་པ་ཡིན་ན་སྐྱེ་བ་རྗེས་མ་མི་ལུས་བཟང་པོ་ཞིག་ཐོབ་ཡག་དེ་ངས་བརྒྱ་ཆ་100་ཐམ་པ་ཐག་བཅད་ཐུབ་ཀྱི་རེད། ཤེས་སོང་ཨ། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་ཡོད་དེ་བ་དེ་ཡིན་དེ་ཅིག་གི་ད་དགའ་པོ་དགའ་མོ་ཡ་ཆགས་བྱས། དེ་འཆི་ཁའི་ཆོས་ཅིག་བྱེད་དགོས་བྱུང་ན་ཨེ་ནི། ད་གཟུངས་སྔགས་བགྲང་ཡག་གལ་ཆེན་པོ་རེད་དེ། གཙོ་བོ་གཙོ་བོ་སངས་རྒྱས་ཆོས་ཚོགས་མ་ལྟ་བུའི་སྟེང་ནས་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་ཁ་ཚ་ཐུག་ཐུག་བསམ་བློ་བཏང་དང་། བདག་མེད་པ་བསམ་བློ་བཏང་ཡག་དེ། འོ་ད་དེ་ཚེ་རབས་ལས་ཚེ་རབས་བདེ་ཞིང་སྐྱིད་པ་བྱུང་ཡག་དེ་འོ་ད་དེ་འགྲུབ་ཡོང་གི་རེད། འོ་ད་ཞི་བ་ལྷས་གཞུག་གུ་གསུང་གི་རེད། ཨེ་ནི། སྔོན་ལ་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ད་འདུག་སེ་བསམ་བློ་བཏང་ཡོང་དུས་ཙང་ནས། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས་གསུང་གི་འདུག་བ། དེ་འདྲ་ཡིན་དུས་ཨེ་ནི། མགོན་པོ་ཀླུ་སྒྲུབ་ཀྱིས་རིན་ཆེན་ཕྲེང་བའི་ནང་གསུངས་པ་ནང་བཞིན་རེད། སྡུག་བསྔལ་བ་ལ་དུས་ཐུང་ཡང་མི་བཟོད་པ་ཡོང་གི་རེད། སེམས་ཀྱི་ནང་ལ་དངོས་གནས་གཅིག་གིས་ད་གོ་ཆོད་སོང་བསམ་པའི་ཡིད་ཚིམ་པ་ཅིག་ཡོད་ན། ཨེ་ནི། དུས་རིང་པོ་འགོར་ལ་ལྟོས་པ་གང་ཡང་ཡོད་མ་རེད། དཔག་ཏུ་མེད་པ་རྣམ་པ་བཞི་ཟེར་ཡ་དེ་གསུངས་ཡོང་གི་འདུག་ག་རིན་ཆེན་ཕྲེང་བའི་ནང་ལ། ཞེ་པོ་ཅིག་རེད་ཤག་དེ་ཚོ་གྲས་དེ། ས་དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔས་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་དག་ན་ཡང་། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་གི་ད་སྙིང་སྟོབས་ཅིག་སྐྱེ་ཡོང་གི་ཡོད་རེད། སྙིང་སྟོབས་དེ་ལྐུགས་པ་ཨུ་ཚུགས་བྱས་ནས་སྙིང་སྟོབས་སྐྱེ་བ་མ་རེད། ད་རྒྱུ་མཚན་མཐོང་ནས་ཨ་ནི་སྙིང་སྟོབས་དེ་སྐྱེ་ཡོང་གི་འདུག་ག། རིན་ཆེན་ཕྲེང་བའི་ནང་ལ་ཆ་བཞག་ནས། ཨ་ནི། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་ཟེར་ནས་དང་དུ་བླང་གི་འདུག་ར། ད་དེ་འདྲ་ཞིག་བསམ་བློ་བཏང་ཡོང་དུས་པས་རང་བདེ་སྒྲུབ་ཡག་གི་ཐབས་མཆོག་ཏུ་གྱུར་པ་དེ་བྱང་ཆུབ་སེམས་སྒོམ་ཡག་རེད་ཤག། ང་རང་ཚོ་མང་པོ་ཞིག་གིས་བྱང་ཆུབ་སེམས་ཟེར་ལབ་དུས་ཡག་པོ་ཞིག་རེད། ད་མི་ལ་བསམ་མི་ལ་ཅིག་གཞན་པའི་བསམ་བློ་བཏང་ཡག་པོ་རེད་བསམ་པ་སོ་སོ་ཞིག་རང་ལ་ཕན་གི་ཟེར་མཁན་མེད་དེ་བས་སོ་ཅིག། རང་ཡལ་བར་དོར་གཞན་གཅེས་པར་འཛིན་ཟེར་ཡ་དེ་སོ་སོ་ངོ་ཐོག་རང་ཡལ་བར་དོར་ཡ་ཡིན་པར་བསམ་དྲན་ན་མ་ཤེས་པ་རེད། གཞན་ཕན་གྱི་བསམ་བློ་ཡོད་ན་རང་དོན་སྒྲུབ་ཡག་ཐབས་མཆོག་ཏུ་གྱུར་པ་རེད། ཉན་རང་གི་ལམ་ལ་བསླབ་མཁན་ཚོས་རང་དོན་དོན་གཉེར་གྱི་ཐོག་ནས་བྱང་ཆུབ་སྒྲུབ་ཀྱི་ཡོད་རེད་དེ། ཞི་བ་ཕྱོགས་གཅིག་པོ་མ་གཏོགས་སྒྲུབ་ཐུབ་ཡག་ཡོད་མ་རེད། བྱང་ཆུབ་སེམས་དཔས་གཞན་དོན་དུ་རྣམ་མཁྱེན་དོན་དུ་གཉེར་ཡག་ཅིག་གི་བློ་སྐྱེ་ཡོང་དུས་ཙང་ནས། གཞན་དོན་སྒྲུབ་པའི་ཞར་ལ་རང་དོན་འཕྲལ་དུ་བདེ་བ་ཕུགས་ལ་ཕན་པ། འཕྲལ་དུ་སྐྱིད་པ་ཕུགས་བཟང་བ་ཚང་མ་ཡོང་བསྡད་ཡག་ཅིག་རེད་འདུག་ག།